རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། རྒྱ་གར་བྱང་ཤར་མངའ་སྡེའི་ནང་དུ་ཡོད་པའི་མེའོ་ཆོས་འཕེལ་གླིང་བོད་མི་གཞིས་ཆགས་སུ་ཉེ་ཆར་བོད་མི་འགའ་ཞིག་ལ་ནད་གཞི་ཕོག་སྟེ་དྲག་སྐྱེད་བྱུང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་བཀོད་མངགས་གནང་བ་ལྟར། མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་བསྐོང་ཚོགས་གནང་སྟེ་ལས་དོན་འདྲ་མིན་སྤེལ་བཞིན་པ་རེད་འདུག་དེར་བརྟེན་དེ་རིང་ང་ཚོའི་ལས་རིམ་ནང་མེའོ་ཆོས་འཕེལ་གླིང་ས་གནས་འགོ་འཛིན་བསྟན་འཛིན་མཆོག་ལྡན་ལགས་སུ་ས་གནས་བོད་མིའི་འཕྲོད་བསྟེན་གནས་སྟངས་རྒྱུས་ལོན་དང་སྦྲགས་ནད་ཡམས་སྔོན་འགོག་ལས་དོན་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། སྐུ་ངོ་མཆོག་ལྡན་ལགས། ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་དང་མཉམ་དུ་ལ་ཡ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལགས་སོ། སྐུ་ངོ། དྲི་བ་དང་པོ་ཞུ་ཡས་ལ། མེའོ་ཆོས་འཕེལ་གླིང་གཞིས་ཆགས་ནང་ལ་ཡ་བོད་མི་གནས་སྡོད་བྱེད་མཁན་ག་ཚོད་ཡོད་པ་དང་། གཞིས་ཆགས་ཀྱི་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། ད་མེའོ་ཆོས་འཕེལ་གླིང་གི་ཁྱབ་ཁོངས་ནང་ལོགས་ལ་ཡ་ག་རེ་ག་རེ་ཡོད་པ་དེ་མདོར་བསྡུས་སུ་ཞུས་པ་ཡིན་ན། ད་རྩ་བའི་མེའོ་ཆོས་འཕེལ་གླིང་གི་གཞིས་ཆགས་དེ་ནི་ང་ཚོ་དེ་གྲོང་སྡེ་ལྔ་ལས་གྲུབ་པའི་གི་ཨ་ནི་གཞིས་ཆགས་ཆགས་བསྡད་ཀྱི་ཡོད། ཨ་ནི་ད་འདི་གི་ནང་ལོགས་ལ་ཡ་ད་གཙོ་བོ་ས་གནས་འགོ་འཛིན་གྱི་ལས་ཁུངས་བྱས། ད་ནང་བཞིན་གཞིས་དགོན་པད་མ་ཆོས་གླིང་། ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་མཉམ་འབྲེལ། ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་དང་ཡན་ལག་སྨན་རྩིས་ཁང་། ད་ག་ནང་བཞིན་ང་ཚོའི་གི་གཞིས་ཆགས་ཀྱི་ནང་ལོགས་ལ་ཡ་ཨ་ནི་སམ་བྷོ་ཊའི་གི་སྔོན་འགྲོ་སློབ་གྲྭ་ནས་བྱས་བྱས་ཨ་ནི་གཞི་རིམ་བར་མའི་གི་འཛིན་གྲྭ་བརྒྱད་པ་བར་དུ་ལ་ཡ་ཉིན་མོའི་སློབ་གྲྭ་བྱས་ཡོད། ད་ག་ནང་བཞིན་ཨ་ནི་ང་ཚོ་དེ་ལ་ཡ་བུ་བཅོལ་ཁང་ཡོད་རེད། རྒས་གསོ་ཁང་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་ད་ཡང་ང་ཚོ་དེ་གྲོང་སྡེ་ལྔ་ཡོད་དུས་ཙམ་པ་ལ་ཡ་གྲོང་སྡེ་ལྔ་ལ་ཡ་སྤྱི་མི་རེ་རེ་གི་ལས་ཁུངས་ཟུར་ལ་གཅིག་དང་། ཨ་ནི་མཉམ་དུ་ལ་ཡ་སྤྱི་མི་ལྔ་གི་ཐུན་མོང་གི་ལས་ཁུངས་གཅིག་དེ་ལ་ཡ་ཡོད་ཟེར་ནས་གཅིག་ཞུ་ཡས་ཡིན། ད་མི་འབོར་གྱི་གནས་སྟངས་ཐོག་ལ་ཡ་གཅིག་ཞུས་པ་ཡིན་ན། ད་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་ད་ང་ཚོ་དེ་མིང་གཞུང་མ་དེབ་ཅིག་ཡོད་རེད། ད་མིང་གཞུང་མ་དེབ་ལ་ཡ་འདུག་སེ་གཞི་བཅོལ་བ་ཡིན་ན། ད་ང་ཚོའི་གི་གཞིས་ཆགས་ནང་ལོགས་ལ་ཡ་ཁྱོན་མི་འབོར་དེ་2707ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ཡ་དངོས་སུ་ད་ཅིག་གི་གཞིས་གྲོང་ནང་ལོགས་ལ་ཡ་གཞིས་ཆགས་ནང་ལོགས་ལ་ཡོད་བསྡད་པ་འདི་ཨ་ནི་མི་འབོར་དེ་1882ཆགས་བསྡད་ཀྱི་ཡོད། འདི་གི་ཁྲོད་འདི་ཨ་ནི་ཅིག་གི་མང་པོ་ཅིག་ད་ལྟའི་ཆ་ལ་ཡ་དང་ལོ་དམག་སྒར་ལ་ཡོད་པ་དང་། ཨ་ནི་རེ་ཟུང་ཅིག་ཨ་ནི་ད་ལྟ་གཉན་རིམས་ཀྱི་གནས་སྟངས་ཀྱི་རྐྱེན་པས་ཀྱི་ཚུར་ཡོང་མ་ཐུབ་བྱས་ཕྱི་ཁ་ལ་ཡ་ལྷག་བསྡད་ཡོད་རེད་ཟེར་ནས་འདི་ཅིག་གནས་སྟངས་ཅིག་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ་ལགས། ཨ་ནི་ཉེ་ཆར་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་བྱུང་ཡོད་པ། ཁོང་རྣམ་པའི་གནས་སྟངས་འདི་ད་ཆ་ག་འདྲས་འདྲ་ཆགས་ཡོད་པ་རེད། ཡང་ཁོང་རྣམ་པ་དྲག་སྐྱེད་ཡོང་ཆེད་དང་ཡང་འབྲེལ་བ་ཡོད་པའི་ནང་མི་སོགས་ལ་ཡ་ཏོག་དབྱིབས་གཉན་རིམས་ཕོག་ཡོད་མེད་གཟིགས་རྟོག་ཆེད་དུ་ཡ་རྣམ་པ་ཚོའི་ངོས་ནས་ཕྱག་ལས་གང་དང་གང་གནང་གི་ཡོད་ན་ལགས། ལགས། ད་ཅིག་གི་ཏོག་དབྱིབས་ཀྱི་ནད་ཡམས་འདི་འཛམ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་ཞེ་པོ་ཅིག་འཕར་གྱི་ཡོད་པ་དང་། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ་ད་ཉི་མ་ནས་ཉི་མ་ཅིག་གི་གཉན་རིམས་ཕོག་མཁན་གྱི་གྲངས་འབོར་དེ་ཡར་འཕར་འགྲོ་གི་ཡོད་པ་འདི་ད་ཡོངས་གྲགས་འདྲ་ཆགས་བསྡད་ཡོད་རེད། ད་འདི་དང་མཉམ་དུ་ལ་ཡ་འདི་དང་འབྲེལ་ཅིག་ཞུས་པ་ཡིན་ན། ད་མེའོ་ཆོས་འཕེལ་གླིང་གི་གཞིས་ཆགས་ནང་ལོགས་ད་ལྟ་བཀའ་འདྲི་གནང་ཡ་དེ་ནི་གཉན་རིམས་ཕོག་མཁན་དུ་བྱུང་ཤག་ཁོང་རང་ཚོ་གི་གནས་སྟངས་དེ་ག་འདྲ་ཡོད་རེད་ཟེར་ལབ་པ་དེ་རེད། ད་ང་ཚོའི་གི་གཞིས་ཆགས་ནང་ལོགས་ལ་ཡ་ད་གཉན་རིམས་ནད་རྟགས་གང་ཡང་མེད་པའི་ཐོག་ལ་ཡ་ད་གཉན་རིམས་ཕོག་མཁན་དེ་རིགས་གཉིས་བྱུང་རེད། ད་ཁོ་རང་ཚོ་གི་ང་ཚོ་འདི་ཤེས་རྟོགས་དེ་ག་དུས་བྱུང་རེད་ཞུས་པ་ཡིན་ན། དེ་སྤྱི་ཟླ་7པའི་གི་ཚེས་17ལ་ཡ་དུ་བྱུང་བ་རེད། འདི་གནས་ཚུལ་དེ་ཐོན་མ་ཐག་ལ་ཡ་ནི་ང་ཚོ་མེའོ་གི་སྨན་ཁང་གི་ད་འབྲེལ་ཡོད་ལས་བྱེད་ཡར་ཕེབས་བྱས། ཨ་ནི་ལམ་སང་ཁོ་རང་ཚོ་མར་གཞུང་གི་སྨན་ཁང་མར་ཁྲིད་ཕེབས་རེད། ད་བཟང་ཕྱོགས་ཐོག་ལ་ཡ་ཞུས་པ་ཡིན་ན། ད་ཁོ་རང་ཚོ་ཚེས་17ལ་ཡ་ད་ཅིག་གི་ནད་ཡམས་ཕོག་ཤག་ཟེར་ལབ་བྱས་རེད་བ། མར་ཁྲིད་ཕེབས་རེད། གཟའ་འཁོར་གཅིག་ནང་ལོགས་ཁོ་རང་ལ་ཡ་ཨ་ནི་ཅིག་གི་དྲག་སྐྱེད་བྱུང་བྱས། ཨ་ནི་ཚུར་རང་ཁྱིམ་ལ་ཡ་ལོག་བཏང་ཚར་རེད། ད་ཁོང་ཚོ་སྐབས་དེ་དུས་ཙམ་པ་ལ་ཡ་ཨ་ནི་བརྟག་དཔྱད་རིམ་པ་གསུམ་བྱས་རྗེས་ཨ་ནི་ནད་འབུ་དང་དེ་འདྲའི་གང་ཡང་མེད་པ་ར་འཕྲོད་བྱུང་བྱས། ང་ཚོ་ཚུར་སོ་སོའི་གི་གཟུགས་པོ་བདེ་ཐང་དང་ཨ་ནི་ཅིག་གི་དྲག་སྐྱེད་ཀྱི་ཐོག་ལ་ཡ་ཚུར་ལོག་ཕེབས། འདིའི་སྐབས་ལ་ཡ་ཨ་ནི་ཅིག་གི་ཚོགས་ཆུང་གི་ས་གནས་འགོ་འཛིན་གཙོས་པའི་གི་ཚོགས་མི་རེ་ཟུང་ཞིག་མ་གི་སྨན་ཁང་ལ་མར་ཕྱིན་བྱས། ཨ་ནི་རྫོང་དཔོན་གཞོན་པའི་གི་ལས་རོགས་རེད། ད་ག་ནང་བཞིན་ད་སྨན་པ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་གི་ཐུགས་རྗེ་ཆེ་ཞུས་ཀྱི་ང་ཚོ་འདུག་སེ་མཇལ་དར་ཕུལ་ཡ་བྱུང་སོང་། ད་ག་ནང་བཞིན་ཨ་ནི་ནད་པ་ཁོ་རང་ཚོ་ཅིག་གི་དྲག་སྐྱེད་བྱུང་བ་ཁོ་རང་ཚོ་གཉིས་ལ་ཅིག་གི་འཚམས་འདྲི་གི་ང་ཚོ་མཇལ་དར་ཕུལ་བྱས། ཨ་ནི་འདུག་སེ་ང་ཚོ་སོ་སོའི་གི་ད་ལྟའི་ཆ་ལ་ཁོ་རང་ཚོ་གཉིས་སོ་སོའི་རང་ཁྱིམ་ནང་ལོགས་ལ་ཡ་ཉི་མ་14འདུག་སེ་བཀག་བཞག་བཞག་ཡོད་རེད། ད་འདི་དང་འབྲེལ་བྱས་ད་ལྟ་དྲི་བའི་ནང་ལོགས་ལ་ཡ་ཅིག་གི་གཉན་རིམས་ཕོག་མཁན་ཁོ་རང་ཚོའི་གི་ནང་མི་དེ་གའི་དེ་ལ་ཡ་ཅིག་གི་སྤུན་མཆེད་དེ་གའི་དེ་ལ་ཡ་ཨ་ནི་ཅིག་གི་བརྟག་དཔྱད་བྱས་བྱུང་ཡོད་རེད་ཟེར་གནས་སྟངས་དེ་རེད། ད་འདི་ཅིག་གི་ང་ཚོ་རྩ་བ་ཉིད་ནས་བརྟག་དཔྱད་བྱས་ཡོད་མ་རེད། དེ་ག་རེ་བྱས་ཡོད་མ་རེད་ཟེར་ཞུས་པ་ཡིན་ན། ད་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ཕྱི་ལོགས་ནས་གཞིས་མི་སུ་རང་ཅིག་ཡ་ཕེབས་པ་ཡིན་ནའི་རེད་བ། ཐད་ཀར་ང་ཚོའི་གི་ད་ས་གནས་ལ་ཡ་ང་ཚོའི་གི་ཚོགས་ཆུང་གི་ད་འགོག་དབྱེ་ཟུར་འཇོག་ཁྱོན་བསྡོམས་11ཡོད་རེད། ད་ཁོ་རང་ཚོ་ཕ་གི་ལ་ཐད་ཀར་བཏང་དགོས་རེད། ཕ་གི་ལ་ཐད་ཀར་བཏང་པའི་རྗེས་ལ་ཉི་མ་དེ་ད་ལྟ་ཁོ་རང་ཚོ་བརྟག་དཔྱད་བྱས་བྱས་དེའི་གི་ད་གྲུབ་འབྲས་དེ་མ་ཐོན་བར་དུ་ལ་ཡ་ནང་མི་དང་གཉེན་སྤུན་མཆེད་སུ་གང་ཅིག་ཐུག་ཆོག་གི་མ་རེད། ཅིག་ཁོ་རང་ཚོ་ལ་ཡ་དགོས་མཁན་གྱི་ཅ་ལག་ད་ནང་ནས་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ས་གནས་འཕྲོད་བསྟེན་གྱི་སྨན་ཞབས་རང་བརྒྱུད་བྱས་ཕར་འདུག་སེ་འགྲོ་ཡ་ཞིག་མ་གཞི་ཅིག་གི་ད་ནང་མི་མཉམ་དུ་ལ་ཡ་འདིའི་དུས་ཚོད་དེ་ལ་ཐུག་འཕྲད་རིགས་དེ་རྩ་བ་ཉིད་ནས་མེད་དུས་ཙམ་པ་ལ་ང་ཚོས་བརྟག་དཔྱད་བྱེད་དགོས་གནས་སྟངས་ཤིག་ཆགས་ཡོད་མ་རེད་ཟེར་ན་འདི་གཅིག་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ཡ་ད་ཅིག་གི་ས་གནས་འཕྲོད་བསྟེན་སྨན་ཁང་དང་ས་གནས་སྨན་རྩིས་ཁང་གི་ངོས་ནས་ཨ་ནི་འདི་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད་ཞེས་ཞུས་པ་ཡིན་ན། ད་རྩ་བའི་ས་གནས་ཆ་ཚང་ནང་ལོགས་ལ་ཡ་གནང་གི་ཡོད་པ་གཅིག་མཚུངས་ཅིག་ང་རང་ཚོ་དེ་ལས་ས་གནས་འཕྲོད་བསྟེན་སྨན་ཁང་གི་གཙོ་བོ་འགན་འཁྱེར་བའི་ཐོག་ལ་ཡ་ཨ་ནི་གཅིག་གི་ཉིན་རེ་ནས་ཉིན་རེ་ང་ཚོ་ཕ་གིར་ཟུར་འཇོག་བྱེད་མཁན་ཁོ་རང་ཚོ་ལ་ཡ་ཚ་བ་ཡོད་མེད་བརྟག་དཔྱད་བྱེད་ཡ་དང་། ཨ་ནི་དུས་ནས་དུས་སུ་གཅིག་གི་དུག་སེལ་གྱི་སྨན་གཏོར་བྱས་ནད་འབུ་མེད་པ་བཟོ་ཡ་དང་། ཨ་ནི་གཅིག་གི་ཁོ་རང་ཚོ་ལ་ཡ་གཅིག་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཡང་གཅིག་གི་དགོས་གལ་གྱི་ཨ་ནི་ཡང་དཀའ་ངལ་དེ་འདྲ་ཡོད་པས་ན་དེ་གས་དེ་རྒྱུས་ལོན་བྱེད་ཡ་དང་། ཨ་ནི་ཁོ་རང་ཚོ་ལ་ཡ་ཕར་ང་ཚོའི་ངོས་ནས་མཐུན་རྐྱེན་ག་རེ་སྦྱར་དགོས་འདུག་དེ་གས་དེ་ཆ་ཚང་ཅིག་ད་ས་གནས་འཕྲོད་བསྟེན་སྨན་ཁང་གིས་བཞེས་བསྡད་ཡོད་རེད། ད་ག་ནང་བཞིན་ས་གནས་སྨན་རྩིས་ཁང་གི་ཆ་བཞག་པ་ཡིན་ན་ད་གཅིག་མཚུངས་ཀྱི་ཨ་ནི་གསོ་རིག་གི་གསོ་བཅོས་གསོ་རིག་གསོ་བཅོས་ཀྱི་གསོལ་སྨན་ཕུལ་ཡ་རེད། ཨ་ནི་གཅིག་གི་དུས་དང་རྣམ་པ་ཀུན་ཏུ་ཡང་ང་ཚོའི་གི་སྲོལ་རྒྱུན་གྱི་ལམ་ནས་གཅིག་གི་ཨ་ནི་ཡང་ཁོ་རང་ཚོ་ལ་ཡ་ཉི་མ་ནས་ཉི་མ་ཨ་ནི་སྨན་པའི་གི་གཙོ་བོ་འགན་བཞེས་བྱས་ཨ་ནི་ཁོ་རང་ཚོ་གི་གནས་སྟངས་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་གཅིག་གི་ཞབས་འདེགས་ག་འདྲས་ཅིག་སྒྲུབ་ཐུབ་ཀྱི་འདུག་འདི་གས་དེ་ད་ས་གནས་འཕྲོད་བསྟེན་སྨན་ཁང་རེད། ས་གནས་སྨན་རྩིས་ཁང་གཉིས་ཀས་ཀྱི་ནི་འགན་ཧང་སང་ཡག་པོ་ཅིག་འཁྱེར་གྱི་ཡོད་ཟེར་ལབ་བྱས་འདི་ཅིག་ཞུ་ཡ་ཡིན། ལགས་སོ་སྐུ་ངོ་ལགས། ཨ་ནི་ད་ལྟ་སྤྱི་ཡོངས་ཀྱི་ཛ་དྲག་གནས་སྟངས་འདིའི་སྐབས་སུ་ཡ་ས་གནས་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ཐོག་ལ་ཡ་གཟིགས་རྟོག་གནང་རྒྱུ་དང་འབྲེལ་བྱས་ཡ་དམིགས་བསལ་ལས་དོན་གང་སྤེལ་བཞིན་པ་ཡིན་ན་ལགས། ལགས་ལགས་སོ། ད་དམིགས་བསལ་ལས་དོན་འདི་མ་ཞུས་གོང་དུ་ཡ་ད་ང་རང་ཚོ་དེ་ཨ་རུ་ན་ཅལ་གཞུང་གི་ད་རྩ་བའི་ཅིག་གི་མཐུན་རྐྱེན་མང་པོ་ཅིག་སྦྱར་གནང་དགོས་རེད། ད་འདི་མཉམ་དུ་ལ་ཡ་ཨ་ནི་ཁོ་རང་ཚོའི་གི་ད་ལྟ་ས་མཚམས་ནས་ཡ་ཨ་རུ་ན་ཅལ་གྱི་ས་མཚམས་ནས་སླེབས་པའི་སྐབས་ལ་ང་ཚོའི་གཞིས་མི་སུ་འདྲ་ཅིག་ཡ་གཞིས་ཆགས་ནང་ལོགས་ལ་སླེབས་ཀྱི་ཡོད་པ་ཡིན་ན་ལས་ཁོ་རང་ཚོ་ཆ་ཚང་ལ་ཡ་སྣུམ་འཁོར་བྱས། སྣུམ་འཁོར་མཉམ་དུ་ལ་ཡ་སྐུ་སྲུང་རང་གི་སྣུམ་འཁོར་ཅིག་གི་མཉམ་དུ་ལ་ཡ་ད་ལྟ་ཨེ་སི་ཀོར་ཊི་ཊིམ་ཅིག་དེ་འདྲ་འདུག་སེ་བཏང་གནང་གི་འདུག་འདི་ཅིག་གི་དེ་ད་མངའ་སྡེ་གཞུང་གི་མཐུན་རྐྱེན་དམིགས་བསལ་ཅིག་དེ་འདྲ་སྦྱར་གནང་གི་འདུག་ད་འདི་དང་མཉམ་དུ་ལ་ཡ་ད་ས་གནས་ནས་ལས་དོན་དམིགས་བསལ་འདྲ་ཅིག་ཞུས་པ་ཡིན་ན་ལས་ད་དེ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ལ་ཡ་ད་གཞིས་ཆགས་ཆ་ཚང་ནང་ལོགས་ལ་ཡ་ད་ཅིག་གི་ཏོག་དབྱིབས་གཉན་རིམས་ཀྱི་ལས་དོན་ཚོགས་ཆུང་ཅིག་བཙུགས་པ་ནང་བཞིན་ང་ཚོ་དེ་ལ་ཡ་བཙུགས་བྱས་ད་ས་གནས་འགོ་འཛིན་གྱི་གཙོ་སྐྱོང་འོག་ལ་ཡ་ང་ཚོ་དེ་ལ་ཡ་ཚོགས་མི་22ཡོད། ད་ང་ཚོའི་གི་ཚོགས་ཆུང་བཙུགས་པའི་གི་ཉིན་མོ་ཁོ་རང་རང་ནས་ཐོག་མར་ང་ཚོའི་གི་མང་ཚོགས་ལ་ཡ་མར་གསལ་བསྒྲགས་ཀྱི་ལམ་ནས་འབོད་སྐུལ་ག་རེ་ཞུས་ཡོད་ཞུས་པ་ཡིན་ན། སུ་འདྲ་ཅིག་ཡིན་པ་ནི་ལས་བྱུང་སོང་བྱུང་བ་ཡིན་ན་ད་ལྟ་ག་བ་ལ་ཡ་བཞུགས་ཡོད་པ་ནས་ཕ་གི་རང་ལ་བཞུགས་རོགས་བྱེད། ག་ཚོད་ཉུང་ཉུང་ཅིག་ད་ཚུར་ཕེབས་ཀྱི་གཙོ་འདོན་ཞིག་གནང་རོགས་བྱེད་ཟེར་ང་ཚོས་དེ་འདྲའི་འབོད་སྐུལ་ཅིག་ཞུས་ཡོད་རེད། ད་དེ་དང་མཉམ་དུ་ལ་ཡ་ང་ཚོའི་གི་ད་གཞིས་ཆགས་འདི་ཅིག་གི་ཕྱི་ལོགས་ལ་ཡ་ད་ཅིག་གི་འགྲོ་ས་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། འདི་དུས་ཙམ་པ་ལ་ཡ་ད་འདི་ཅིག་གི་མི་མང་ཕྱི་ལོགས་འགྲོ་ཡ་དང་ཕྱི་ལོགས་ནང་ལོགས་ལ་ཡ་ཚུད་ཡ་དེ་འདྲའི་གི་དཀའ་ངལ་དེ་མ་འཕྲད་ཆེད་དུ་ལ་ཡ། གཏན་འཇགས་ལྕགས་ཀྱི་རྒྱལ་སྒོ་དེ་འདྲ་ང་ཚོས་བརྒྱད་ཅིག་བརྒྱབ་ཐུབ་ཡོད། འདི་ལ་ཡ་སྒོ་ལྕགས་རྒྱག་ཡ་ཡོད་པ་དང་ལྷག་པར་དུ་ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་7པ་བར་དུ་ལ་ཆ་ཆེན་རིང་ལ་ཡ་ང་ཚོས་ཀྱི་གཞིས་གྲོང་སོ་སོ་སོའི་གི་ནང་ལོགས་ནས་གཞིས་མི་གཉིས་གཉིས་ཅིག་ཕ་གིར་ལ་ཡ་འདུག་སེ་ལྟ་རྟོག་གི་འགན་ཅིག་འཁྱེར་བསྡད་ཀྱི་ཡོད་ཟེར་འདི་ཅིག་ཞུ་ཡ་ཡིན། ད་ཉི་མ་ད་ལྟ་བར་དུ་ལ་ང་ཚོ་ལ་ཡ་ཕྱི་ལོགས་ནས་ད་ལྟ་བར་དུ་ལ་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་གི་ཚུར་ཕྱིར་ལོག་བྱེད་བཞིན་པ་གི་གཞིས་མི་གྲངས་འབོར་འདི་203ཆགས་བསྡད་ཀྱི་ཡོད། ཉི་མ་དེ་རིང་གི་དེ་དུས་ཚོད་དེ་ལ་ཡ་ཅིག་གི་སྒོ་དབྱེ་ཟུར་བཀག་ནང་ལོགས་ལ་ཡ་ཁྱོན་བསྡོམས་མི་15ཅིག་ཡོད། ཅིག་གི་རང་ཁྱིམ་གྱི་ཟུར་བཀག་ནང་ལོགས་ལ་ཡ་མི་33ཅིག་བསྡད་བསྡད་ཡོད་ཟེར་འདི་ཅིག་ཞུ་ཡ་ཡིན། ད་ང་ཚོའི་གི་ཚོགས་ཆུང་འདི་བཙུགས་བྱས་ད་ཅིག་གི་ལས་དོན་ཚགས་ཚུད་པོ་བྱུང་ཡའི་ཆེད་དུ་ལ་ང་ཚོ་འདི་སྡེ་ཚན་ཁ་ཤས་ཅིག་ལ་མར་དབྱེ་བ་ཕྱེ་བཞག་ཡོད། ད་སྡེ་ཚན་དྲུག་དྲུག་ཅིག་ཆགས་བསྡད་ཀྱི་འདུག་ད་སྡེ་ཚན་དྲུག་ནས་སྡེ་ཚན་གསུམ་འདི་གིས་ག་རེ་གནང་དགོས་རེད་ཞེས་ཞུས་པ་ཡིན་ན། ད་ཕྱི་ལོགས་ནས་སུ་ནང་ལོགས་ལ་ཡ་འཛུལ་སླེབས་ཀྱི་ཡོད་ནའི་ལས་ཁོ་རང་ཚོ་གི་ད་ཐོ་གཞུང་འདི་སྔོན་ཚུད་ནས་ལེན་ཡ་དང་། ཨ་ནི་ཁོ་ཚོ་མ་ཡོང་གོང་གི་ཉི་མ་གཅིག་སྔོན་ལ་ཡ་ཁོ་རང་ཚོ་གི་ནང་མི་སྤུན་མཆེད་སྐུ་ཚབ་ཅིག་སྐད་བཏང་བྱས། ཨ་ནི་གཅིག་གི་ཁྲིམས་དང་སྒྲིག་གཞི་ཆ་ཚང་ཅིག་འགྲེལ་བཤད་རྒྱབ་ཡ་དང་མགོ་སྐོར་སློབ་གསོ་བྱེད་ཡ། གཅིག་གི་དུས་ཚོད་ཕ་གིའི་སྒོ་དབྱེ་ཟུར་བཀག་ནང་ལ་བསྡད་པའི་སྐབས་ལ་ཡ་ཕ་མ་སྤུན་མཆེད་སུ་གང་ཅིག་ཐུག་ཆོག་གི་མེད་པ། དགོས་གལ་གྱི་ཅ་ལག་སྐྱེལ་དགོས་ཡོད་ན་ས་གནས་འཕྲོད་བསྟེན་སྨན་ཁང་རང་བརྒྱུད་བྱས་ཕར་འགྲོ་དགོས་ཀྱི་ཡོད། དེ་གས་དེ་ང་ཚོས་ཀྱི་ཁོ་རང་ཚོ་ལ་ཡ་ཅིག་བཀོད་མངགས་དང་མཉམ་དུ་ལ་ཡ་ལམ་སྟོན་སློབ་གསོ་བྱེད་དགོས་རེད། དེ་ལྟ་དེ་ནས་ཁོ་རང་ཚོ་དངོས་སུ་གཞིས་ཆགས་ནང་ལོགས་ལ་ཡ་འདུག་སེ་འབྱོར་བའི་སྐབས་ལ་ཡ་ད་ང་རང་ཚོ་གི་ཚོགས་ཆུང་གི་ཚོགས་མི་ཆ་བགོས་འདུག་སེ་ད་བགོ་བཤའ་རྒྱག་པ་ནང་བཞིན་བྱས་བྱས་ཁོ་རང་ཚོ་གི་ད་འགན་བཞེས་པའི་ཐོག་ལ་ཡ་ཨ་ནི་གཞིས་ཆགས་ལ་མར་སྣེ་ལེན་ཞུ་ཡ་རེད། སྣེ་ལེན་ཞུ་བའི་རྗེས་ལ་ཡ་ཕ་གིའི་སྒོ་དབྱེ་ཟུར་བཀག་ལ་ཡ་ཕར་ཁྲིད། ཕར་ཁྲིད་བྱས་ཡང་གཅིག་གི་ཁྲིམས་དང་སྒྲིག་གཞི་ཆ་ཚང་བསྐྱར་དུ་ཡག་པོ་བྱས་ནས་ཁོ་རང་ཚོ་ལ་ཡ་འགྲེལ་བཤད་རྒྱབ་པའི་གནས་སྟངས་ཅིག་ང་ཚོས་ཀྱི་འདུག་སེ་ཡིན། ད་འདི་དང་མཉམ་དུ་ལ་ཡ་ང་ཚོས་ཀྱི་ད་སྒོ་དབྱེ་ཟུར་བཀག་ང་ཚོ་ཚོགས་ཆུང་རང་གི་འགན་བཞེས་པའི་ཐོག་ལ་ཡ་ཁྱོན་བསྡོམས་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་སྒོ་དབྱེ་ཟུར་བཀག་དེ་འདྲ་11ཡོད། ད་སྒོ་དབྱེ་ཟུར་བཀག་11ཆ་ཚང་ནང་ལོགས་ལ་ཡ་ང་ཚོ་གི་ཐབ་ཚང་གི་མཐུན་རྐྱེན་དེ་ནང་ལོགས་སྦྱར་བཞག་ཡོད། དེ་དུས་ཙམ་པ་ལ་ཡ་ཕྱི་ལོགས་ཀྱི་ད་ཅིག་གི་ཟས་དེ་བཅུད་ལྡན་བྱས་མཉམ་དུ་ལ་ཡ་དགོས་ཀྱི་དུས་ཙམ་པ་ལ་ཡ་སོ་སོ་རང་གི་ཟས་འདི་ནང་ལོགས་ལ་ཡ་བཟོ་ཡ་ཅིག་དང་། ཨ་ནི་ཉིན་རེའི་གི་ཟ་འབྲུ་དེ་གའི་ཆ་ཚང་ད་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་རྐྱེན་སྦྱར་བྱས་ད་ས་གནས་འཕྲོད་བསྟེན་སྨན་ཁང་རང་གི་འགན་འཁུར་གྱི་ཐོག་ལ་ཡ་ཁོ་རང་ཚོར་འདུག་སེ་སྐྱེལ་གནང་དགོས་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་དེ་ནས་གཅིག་གི་ཁོ་རང་ཚོ་དེ་ལ་ཕེབས་པའི་རྗེས་ལ་ཡ་ད་མངའ་སྡེ་གཞུང་གི་སྒྲིག་གཞི་གཞིར་བཟུང་ལ་ཡ་ཕ་གིའི་སྒོ་དབྱེ་ཟུར་བཀག་ལ་ཡ་ཉི་མ་14བཞུགས་དགོས་ཀྱི་ཡོད་རེད། ཨ་ནི་རང་ཁྱིམ་ཟུར་བཀག་ལ་ཡ་ཉི་མ་14ཙམ་བཞུགས་དགོས་ཀྱི་ཡོད་རེད། ད་སྒོ་དབྱེ་ཟུར་བཀག་ལ་བཞུགས་པའི་སྐབས་ལ་ཡ་ད་གཅིག་གི་ཁོ་རང་ཚོ་ན་ཚ་ནད་རྟགས་ཐོན་ཁུངས་ཅིག་མེད་པ་བྱས་བརྟག་དཔྱད་བྱས་བྱས་ཆ་ཚང་ཅིག་འགྲིག་གི་ཡོད་ན། ད་སོ་སོ་རང་ཁྱིམ་ལ་ཡ་བཏང་དུས་ཙམ་པ་ལ་རང་ཁྱིམ་ཟུར་བཀག་ལ་ཡ་མ་འགྲོ་གོང་ལ་ང་ཚོ་གི་ཚོགས་ཆུང་གི་ཚོགས་མི་ཁ་ཤས་ཅིག་ཆེད་མངགས་རང་ད་ནང་ལ་ཕར་ཕྱིན་བྱས་ནང་ལ་ཞིབ་འཇུག་བྱས་བྱས་ཕ་གི་འདི་ཕ་གི་སྡོད་ཁྱིམ་གྱི་ཟུར་བཀག་བཞག་ན་འགྲིག་གི་འདུག་དང་མི་འདུག་ས་ཆ་དེ་འོས་པ་འདུག་མི་འདུག་ཞིབ་འཇུག་ཅིག་འོས་པ་མེད་པ་ཡིན་ན་ཚོགས་ཆུང་རང་གི་མཐུན་རྐྱེན་སྦྱར་བྱས་ད་དྲག་ཤོས་དང་ཕ་གི་ག་རེ་ག་རེ་མཐུན་རྐྱེན་སྦྱར་དགོས་ཀྱི་འདུག་ དེ་ག་དེ་ཆ་ཚང་འཇགས་བྱས་ད་ཕྱི་ལོགས་དེ་མི་ནང་ལོགས་འཛུལ་ཐུབ་ཡས་མེད་པ་དང་ནང་ལོགས་དེ་ཕྱི་ལོགས་ལ་ཡ་ཅིག་གི་ཕེབས་མ་ཐུབ་པའི་གི་ང་ཚོས་དེ་འདྲ་ཅིག་འགན་ཅིག་འཁྱེར་བསྡད་ཀྱི་ཡོད། ད་ང་ཚོས་གི་དེ་ནས་ཚོགས་ཆུང་གི་ད་འབོད་སྐུལ་དང་མཉམ་དུ་ལ་ས་གནས་མཉམ་འབྲེལ་གྱི་མཐུན་རྐྱེན་སྦྱར་བྱས། ཉི་མ་14་ཚང་བའི་རྗེས་ལ་ཡ་སོ་སོ་རང་ཁྱིམ་ལ་ཡ་ཕར་བཏང་པའི་སྐབས་ལ་ཡ་ང་ཚོ་ར་ལུག་གློད་པ་ནང་བཞིན་རྩ་བ་ཉིད་གློད་ཀྱི་ཡོད་མ་རེད། ང་ཚོ་རང་གི་ད་ཅིག་གི་འགན་བཞེས་པའི་ཐོག་ལ་ཡ་ཨ་ནི་ཅིག་གི་ཊེག་ཊར་ནང་ལོགས་ལ་ཡ་ཁོ་རང་ཚོ་ཆ་ཚང་ཕར་བླུགས་བྱས་སོ་སོ་སོ་གཞིས་གྲོང་གི་ཁང་གླིང་ག་བ་ག་བ་ལ་ཡ་ཁོ་རང་ཚོ་གི་ཆགས་ཀྱི་འདུག་དེ་ལ་ང་ཚོ་རང་གི་འགན་འཁྱེར་བྱས་ཕར་འདུག་སྐྱེལ་གྱི་ཡོད་ཟེར་དེ་ཅིག་ཞུ་ཡ་ཡིན། ད་ང་ཚོས་ཀྱི་ད་སྔོན་མ་ད་རྒྱ་གར་ནང་ལོགས་དར་ཁྱབ་བྱུང་བའི་རྗེས་ལ་ཐེམ་སྤང་བཀའ་རྒྱ་བཏང་བ་ནས་ཕྱིན་ནས་ད་ད་ལྟ་བར་དུ་ལ་ཡ་གཅིག་གི་གཞིས་ཆགས་ནང་ལོགས་ལ་ཡ་མི་མང་པོ་ཅིག་སོ་སོའི་གི་ད་ཁང་པ་གསར་པ་རྒྱབ་དགོས་མཁན། ཁང་པ་ཉམས་གསོ་བྱེད་དགོས་མཁན། ཨ་ནི་གཅིག་གི་ང་རང་ཚོའི་སྤྱི་པའི་གི་སྒྲིག་འཛུགས་ལས་གཅིག་གི་ཨར་ལས་ཀྱི་འཛུགས་སྐྲུན་དེ་འདྲའི་ཁ་ཤས་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ད་ཡང་ཕྱི་ལོགས་ནས་གཅིག་གི་ཨར་ལས་པ་དེ་འདྲས་གཅིག་གི་ཁོ་རང་ཚོ་ལ་ཡ་ཚ་བ་བརྟག་དཔྱད་བྱས་དང་ཁོ་ཚོའི་གི་ཉིན་རེ་ཉིན་རེ་གི་ལས་དོན་དེ་གས་དེ་ལ་ཡ་ཡང་གཅིག་གི་ལྟ་རྟོག་བྱེད་ཆེད་དུ་ལ་ང་ཚོ་གི་ཚོགས་ཆུང་གི་ཚོགས་མི་གཅིག་ཟུར་བཀག་བྱས་བཞག་ཡོད། ད་ལྷག་པར་དུ་མེའོ་ཆོས་འཕེལ་གླིང་གཞིས་ཆགས་དེ་གཅིག་གི་སོ་ནམ་གཞིས་ཆགས་ཁག་12་ནང་ལོགས་ནས་གཅིག་གི་ཆེ་གྲས་གཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་མི་མང་གི་འཚོ་བའི་གི་རྟེན་གཞི་ཡོད་ན་མེད་ན་དེ་སོ་ནམ་རང་ལ་ཡ་རག་ལས་ཡོད་དུས་ཙམ་པ་ལ་ཡ་ད་དེ་གས་དེ་གཅིག་གི་སོ་ནམ་གི་ལས་དོན་དེ་འཐུས་ཤོར་མ་འགྲོ་བའི་ཆེད་དང་མི་མང་ལ་ཡ་གཅིག་གི་དཀའ་ངལ་མ་འཕྲད་པའི་ཆེད་དུ་ལ་ཡ་ང་ཚོའི་གི་ཚོགས་ཆུང་གི་ཚོགས་མི་གཅིག་དེ་ནང་ལོགས་ལ་ཡ་གཅིག་བསྐོ་བཞག་བྱས་བྱས་ནས་ཁོ་རང་གི་ལས་འགན་དེ། ཉི་མ་ནས་ཉི་མ་ནས་གཅིག་གི་ཕྱི་ལོགས་ནས་ད་རྒྱ་གར་ཡུལ་མི་གཙོ་བོ་དེ་ད་ལྟའི་ཆར་ག་རེ་ཆགས་བསྡད་ཡོད་ཞེས་ཞུས་པ་ཡིན་ན། ད་དེང་སང་གི་དུས་ཚོད་དེ་ལ་ཡ་ད་ལྟ་ཡུལ་སྐད་ལ་ཡ་ད་ལྟ་སྟག་མོ་ལབ་བྱས་དབྱིན་སྐད་ལ་ཡ་ཨར་ཁ་ན་ལབ་འདུག་ཨ། ད་འདི་ཡོངས་གྲགས་ལ་ཡ་ད་ལྟ་སུ་པ་རི་ཟེར་བྱས། ད་འདི་ད་ལྟ་འབྲས་བུ་སྨིན་བྱས་ད་ཕྱི་ལོགས་ལ་ཡ་ཚོང་འགྲེམས་བྱེད་ཀྱི་དུས་ཚོད་དེ་གཅིག་རེད། ད་ག་ནང་བཞིན་གཉིས་པ་དེ་ལ་ཡ་ང་ཚོའི་གི་ད་ལྟ་ཇ་ཤིང་གི་ལོ་མ་དེ་གས་དེ་ཕར་ཚོང་སྒྱུར་བྱས་དུས་ཚོད་དེ་གས་དེ་ཡིན་ཙམ་པ་དེ་འདི་ཉོ་མཁན་ཚང་མ་ཕྱི་ལོགས་ཀྱི་ཡུལ་མི་ཡིན་དུས་ཙམ་པ་ལ་ཡ་ཁོང་ཚོ་རང་གི་ཆེད་དུ་ལ་ཡ་གཅིག་གི་ང་ཚོའི་གི་ཡང་ཚོགས་ཆུང་གི་ཚོགས་མི་གཅིག་ཟུར་ལ་ཡ་འདུག་བསྐོ་བཞག་བྱས་ཡོད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་དུས་ནས་དུས་སུ་གནས་སྟངས་ཛ་དྲག་ཆེ་ཆུང་ལ་དཔག་པའི་གི་ད་མངའ་སྡེ་རེད། མངའ་སྡེ་གི་བརྒྱུད་བྱས་རྫོང་གཞུང་གི་གསལ་བསྒྲགས་བཀོད་རྒྱ་མང་པོ་ཅིག་ཕེབས་བསྡད་ཡོད་རེད། སྐབས་རེ་སྐབས་རེ་གཅིག་གི་ང་ཚོ་དེ་ལ་ཡ་ལོག་ཌའུན་སྒོ་རྒྱ་བསྡམ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་དུས་ཚོད་ལ་ཡ་གཅིག་གི་ད་མི་མང་ཕྱི་ལོགས་མར་ཐོན་ཆོག་གི་ཡོད་མ་རེད། ད་ཁོ་རང་ཚོ་ལ་ཡ་དཀའ་ངལ་མ་འཕྲད་ཆེད་དུ་ལ་ཡ་ཟ་འབྲུ་རིགས་ཏག་ཏག་ཅིག་རག་ཡ་ཆེད་དུ་ལ་ཡ་ས་གནས་མཉམ་འབྲེལ་ལ་ཡ་འབོད་སྐུལ་ཞུས་བྱས་ས་གནས་མཉམ་འབྲེལ་གྱི་གཙོ་བོ་འགན་འཁུར་བའི་ཐོག་ལ་ཡ་ཁོ་རང་ཚོས་ཀྱི་བཀོད་མངགས་བྱས་པ་ནང་བཞིན་མངགས་པ་ནང་བཞིན་བྱས་སོ་སོའི་གི་ནང་རང་གི་སྒོ་ར་མདུན་ལ་ཡ་དུ་ཟ་འབྲུ་དེ་གས་དེ་སྐྱེལ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་དང་། ཨ་ནི་གཅིག་གིས་ང་རང་ཚོའི་གི་མི་མང་ཕྱི་ལོགས་ཀྱི་ཁྲོམ་གཞུང་ལ་འགྲོ་མ་དགོས་པའི་ཆེད་གཞིས་ཆགས་རང་ནང་ལོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་དེ་བཅོས་ཆེད་དུ་ལ་ཡ་ཨ་ནི་གཅིག་གི་ཚལ་རིགས་དེ་སྔོ་ཚལ་རིགས་དེ་ཡང་སེང་སེང་ཞིག་དགོས་ཀྱི་ཙམ་པ་ལ་ཡ་ཡུལ་མི་སྔོ་ཚལ་བཙོང་མཁན་གཅིག་ལ་ཡ་ང་ཚོས་འབྲེལ་བ་ཞུས་བྱས་ནས་ཁོ་རང་ལ་ཡ་རྫོང་དཔོན་གྱི་ད་ཅིག་གི་ཡིག་ཆ་ཚད་ལྡན་དང་ཁོ་རང་ལ་ཡང་ཉི་མ་ཉི་མ་ནང་ལ་ང་ཚོས་ཚ་བ་བརྟག་དཔྱད་བྱས་དང་ཆ་ཚང་བྱས་བྱས་ང་ཚོས་ཀྱི་ས་ཆ་ཞིག་ཟུར་ལ་མཐུན་རྐྱེན་སྦྱར་བྱས་མི་མང་ལ་ཡང་ཅིག་བརྡབ་གསིག་མ་དགོས་པའི་ཐོག་ལ་གཞིས་ཆགས་རང་ནང་ལོགས་ལ་ཡང་ཚལ་རིགས་དེ་རག་ཡ་གི་ང་ཚོས་ཀྱི་ཅིག་གི་མཐུན་རྐྱེན་ད་ང་ཚོས་ཀྱི་དེ་འདྲའི་ཅིག་ལས་དོན་ཅིག་བྱས་ཡོད་ཟེར་ནས་ཞུ་ཡ་དང་། ད་དུས་ནས་དུས་སུ་ཅིག་གི་ཁྲིམས་སྒྲིག་གཞི་མང་པོ་ཞིག་འགྱུར་བ་འགྲོ་དུས་མི་མང་ལ་ཡང་འདི་མགོ་ཚོས་ཡ་གལ་ཆེན་པོ་འདུག་བསམ་པ་ལ་ད་ལྟ་བར་དུ་ལ་ང་ཚོས་ཀྱི་གཞིས་གྲོང་གི་སྲང་ལམ་སྲང་ལམ་ནང་ལོགས་ལ་ཡང་ཕྱིན་བྱས་ཚོགས་ཆུང་གི་ཚོགས་མི་ཨ་ནི་རྒྱང་བསྒྲགས་ཀྱི་ལམ་ནས་མི་མང་ལ་ཡང་གསལ་བསྒྲགས་བྱས་དང་། ཨ་ནི་གཅིག་གི་དགོས་གལ་གྱི་གཅིག་གི་དུས་ནས་དུས་སུ་ཁ་རས་གྱོན་དགོས་ལག་པ་འཁྲུད་དགོས་དེ་གས་དེ་ང་ཚོས་ཀྱི་ད་འདི་དང་མཉམ་དུ་ལ་ཡང་ང་ཚོས་ཀྱི་མི་མང་ལ་ཡང་གསལ་བསྒྲགས་ཞུ་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་ད་གཅིག་གི་ང་ཚོས་ཀྱི་ད་དེ་ལ་ཡང་གཅིག་གི་མངའ་སྡེ་གཞུང་རང་གི་སྒྲིག་གཞི་དེ་གཅིག་དམ་པོ་ཞེ་པོ་བྱེད་དུས་ཙམ་པ་ལ་ང་ཚོས་ཀྱི་འདི་སྒྲིག་གཞི་དེ་ལ་རྩ་འཛིན་གྱི་ཐོག་ལ་ཡང་ཚོགས་ཆུང་གི་ཚོགས་མི་ཨ་ནི་ཡང་ང་ཚོས་ཀྱི་ཉི་མ་འཆར་ཅན་འགྲོ་བྱས་ང་ཚོ་དགོང་དག་ཨ་ནི་པེ་ཊོ་ལིང་བྱས་ཀེམ་ཀ་ཀེམ་ཀ་ནང་ལོགས་ལ་ཡང་ལམ་ཁ་ནང་ལོགས་ལ་ང་ཚོ་ཡང་མ་ཞིབ་འཇུག་བྱས་འགྲོ་དེ་འདྲ་ཅིག་ང་ཚོས་ཀྱི་བྱེད་བསྡད་ཀྱི་ཡོད། ད་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། རྩ་བའི་མངའ་སྡེ་གཞུང་གི་སྒྲིག་གཞི་ནང་ལོགས་ལ་ཡ་གཞིས་ཆགས་འདི་གི་གཞིས་མི་ཡིན་ན་མ་གཞི་ང་ཚོ་དེ་ལེན་ཆོག་གི་ཡོད་མ་རེད། དེ་ལས་ད་ད་ལྟ་ཀྲུ་ཀྲིང་དང་རྟ་དབང་ཁུལ་ལ་ཡ་ལམ་ཁ་དཀའ་ངལ་འཕྲད་བྱས་འགྲོ་མ་ཐུབ་པའི་ཨ་ནི་ང་ཚོ་བོད་པ་གཅིག་པའི་གི་འདུ་ཤེས་ཀྱི་ཐོག་ལ་ཡ་ང་ཚོ་དེ་འདྲའི་སློབ་ཕྲུག་ཁ་ཤས་ཅིག་ཚུར་ལེན་བྱས་ང་ཚོ་དེ་ལ་ཡ་འདུག་ད་ཅིག་གི་མཐུན་རྐྱེན་སྦྱར་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ཁྱོན་ཡོངས་ཀྱི་ད་ལྟ་བར་དུ་ལ་ཡ་ང་ཚོས་ཀྱི་ད་ཅིག་གི་ཕྱག་ལས་གནང་བ་དེ་ལ་ཡ་ཨ་ནི་ཅིག་གི་ས་གནས་ཀྱི་བློན་ཆེན་རེད། ད་ནང་བཞིན་ཅིག་གི་རྫོང་དཔོན་གཞོན་པ་ཨ་ནི་ཅིག་གི་སྨན་པ་རྣམ་པ་ཚོ་ཁོ་རང་ཚོ་ཆ་ཚང་གི་ཅིག་གི་ཨ་ནི་མེའོ་ཆོས་འཕེལ་གླིང་གི་ཨ་ནི་ནང་ལོགས་ལ་ཡ་ཚོགས་ཆུང་བཙུགས་བྱས་ཨ་ནི་ཅིག་གི་ཁྲིམས་དང་སྒྲིག་གཞི་གཙོས་པའི་གི་ཨ་ནི་ལས་དོན་བྱས་ཏེ་ཧང་སང་ཡག་པོ་གནང་གི་འདུག་བསམ་བྱས་ང་ཚོ་ལ་ཡ་བསྔགས་བརྗོད་དེ་འདྲ་ཐོབ་སོང་། ད་དེ་ཡིན་ཙམ་པ་ལ་ང་ཚོའི་གི་དམིགས་བསལ་གྱི་ལས་དོན་འདི་ད་དེ་འདྲ་རུ་ཕྱིན་ལ། ཡང་མ་འོངས་པ་ས་གནས་སུ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་ཐོན་པ་ཡིན་ན་མཐུན་རྐྱེན་གྲ་སྒྲིག་གང་འདྲ་ཡོད་ན་ལ། དེ་དང་ཆབས་ཅིག་ཡ་ད་ལྟའི་དུས་སྐབས་ལ་ཨ་ནི་སྤྱི་ཚོགས་ནང་ལ་ཡ་ནད་ཡམས་འདི་ཕོག་མཁན་ནད་པ་དང་ནད་པའི་ནང་མི་སོགས་ལ་ཡ་དབྱེ་འབྱེད་དང་ལྟ་སྟངས་ངན་པ་སོགས་ཀྱི་དཀའ་ངལ་མང་དག་ཞིག་ཐོན་བཞིན་པ་རེད། དེའི་ཐད་ལ་ཡ་མང་ཚོགས་ཁྲོད་དུ་ཡ་བཟང་སྤྱོད་དང་གཅིག་ཕན་གཅིག་གྲོགས་ཐོག་ལ་གོ་རྟོགས་སྤེལ་ཆེད་རྣམ་པ་ཚོས་ཕྱག་ལས་གང་གནང་གི་ཡོད་ན་ལ། ད་མ་འོངས་པ་ལ་ཡ་གལ་སྲིད་ད་ནད་རིམས་ཕོག་མཁན་དེ་འདྲ་བྱུང་སོང་ན་ཨ་ནི་དེ་ལ་ཡ་ད་ཅིག་གི་ག་འདྲས་འགྲོ་ཅིག་གནང་ཡ་གི་གྲ་སྒྲིག་ཨང་གསར་ཅིག་ཡོད་ན་ཟེར་ལབ་ནས་གསུང་ཡ་དེ་རེད། ད་འདིའི་སྒང་ལ་ཡ་ཅིག་གི་ཞུས་པ་ཡིན་ན། རྩ་བའི་ཅིག་གི་ད་ཉི་མ་ཏ་རིག་23ནས་མངའ་སྡེ་གཞུང་གི་ད་ལྟ་ལམ་སྟོན་གསར་པ་ཅིག་ལ་ཡ་ག་རེ་རེད་ཞུས་པ་ཡིན་ན། ད་ས་མཚམས་ལ་སླེབས་པ་དང་དང་ཤོས་ཁོ་རང་ལ་ཡ་ཡར་འཛུལ་མཁན་སུ་ཡིན་པ་ནས་ཁོ་རང་ཚོ་ལ་ད་ལྟ་Rapid Antigen Test ལབ་བྱས་དེ་འདྲས་ཅིག་བྱེད་གནང་འདུག་དེ་བྱས་བྱས་སྐར་མ་10ནང་ལོགས་ཁོ་རང་ལ་ཡ་ཁོ་ལ་ཡ་དེ་ནད་འབུ་དེ་ཡོད་དང་མེད་དེ་ཐོན་གྱི་ཡོད་དུས་ཙམ་པ་ལ་ཡ་ནད་འབུ་ཐོན་པ་ན་གཞིས་ཆགས་ནང་ལོགས་ཚུར་མ་ཡོང་པ་བྱས་ཐད་ཀར་རང་ཁོ་ཚོས་ཕར་སྨན་ཁང་ལ་ཕར་ཁྲིད་འགྲོ་གི་རེད། དེ་དུས་ཙམ་པ་ལ་ཡ་ད་དེ་གི་ཐོག་ལ་ཡ་ཅིག་གི་གཞིས་ཆགས་ནང་ལོགས་ལ་ཡ་ད་དེ་ནད་ཡམས་ཡོང་ཡས་དེ་ཅིག་གི་བརྒྱ་ཆ་གང་ལ་གང་འཚམ་ཅིག་ཉུང་བ་ཅིག་ཡོད་པ་ཅིག་གསལ་པོ་རེད། ད་གལ་སྲིད་ཅི་སྟེ་མ་འོངས་པ་དེ་འདྲས་ཅིག་བྱུང་བའི་གཞིས་ཆགས་ནང་ལོགས་བྱུང་བའི་དབང་དུ་བཏང་བ་དེ་འདྲས་ང་ཚོ་དེ་ལ་ཡ་ད་ཅིག་གི་དུས་དང་རྣམ་པ་ཀུན་ཏུ་མེའོ་གི་རྒྱ་གར་གཞུང་གི་སྨན་ཁང་མཉམ་དུ་ལ་ང་ཚོ་ད་འབྲེལ་ལམ་ཡོད་པ་རེད། དེ་ཙམ་པ་ལ་ནི་ཁོ་རང་ཚོ་ལམ་སང་ཕེབས་བྱས་ཁོ་རང་ཚོ་ངོས་ནས་མཐུན་རྐྱེན་ག་རེ་གནང་དགོས་ནི་རེད། ག་རེ་སྦྱར་དགོས་ནི་རེད། ཁོ་རང་ཚོ་གི་སྨན་ཁང་ལ་ཕར་ཁྲིད་བྱས་ཆ་ཚང་ཞིག་གནང་དགོས་རེད་ཟེར་ནས་འདི་ཅིག་ཞུ་ཡས་ཡིན། ད་འདི་དང་མཉམ་དུ་ལ་ཡ་ད་ཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གི་ན་ཚ་འདི་ལྟ་སྟངས་འདི་ལ་ཡ་མི་མང་མང་པོ་ཅིག་གིས་ཞེད་སྣང་ཚ་པོ་ཞེ་པོ་ཅིག་ལྟ་དུས་ཙམ་པ་ལ་ཡ་ནད་ཡམས་ཕོག་མཁན་དང་ཁོ་རང་ཚོ་གི་ནང་མི་དང་འདི་གས་ལ་ཡ་ད་རེ་དབྱེ་འབྱེད་རིགས་དང་འདི་གསུང་ཡས་དེ་རེད། ད་འདི་ང་རང་ཚོ་གཞིས་ཆགས་ནང་ལོགས་ལ་འདི་ཅིག་གི་དབྱེ་འབྱེད་ཀྱི་རིགས་འདི་ལྟ་སྟངས་འདྲ་ཅིག་རེ་ཟུང་ཅིག་ལ་ཡ་ཡོད་པའི་ཚོར་བ་འདྲ་ཅིག་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་ཅིག་གི་ང་ཚོའི་གི་ད་ལྟ་ཚོགས་ཆུང་ཚོགས་འདུ་ཚོགས་པའི་སྐབས་དེ་རེད། ཚོགས་ཆུང་ནང་ལོགས་ལ་ང་ཚོ་གོ་བསྡུར་བྱས་བྱས་དེ་གའི་རིགས་ཀྱི་མི་མང་ལ་ངེས་པར་དུ་ང་ཚོས་ཀྱི་ཕར་མགོ་སྐོར་སློབ་གསོ་བྱེད་དགོས་འདུག་ལྷག་པར་དུ་གལ་ཆེ་ཤོས་དེ་གཞིས་གྲོང་གི་སྤྱི་མི་བྱེད་དགོས་དུས་ཙམ་པ་ལ་ཡ་གཞིས་གྲོང་གི་སྤྱི་མི་བརྒྱུད་བྱས་ང་ཚོས་ཀྱི་དེ་འདྲའི་གི་ལས་དོན་ཅིག་མར་ད་ལན་ཅིག་ཕར་ཕུལ་ཡོད། ལྷག་པར་དུ་ནི་ཉེ་བའི་ཆར་ལ་ཡ་ད་ལྟ་དཔལ་ལྡན་འཕྲོད་བསྟེན་སྐུ་ངོ་བཀའ་བློན་མཆོག་གིས་ཨ་ནི་ཅིག་གི་གསར་འགོད་གསལ་བསྒྲགས་ཀྱི་ནང་ལོགས་ལ་ཡ་ད་དེ་གའི་རིགས་དེ་ལ་ཡ་རྩ་བ་ཉིད་ནས་གནང་ན་འགྲིག་གི་མེད་པ་དང་གཅིག་གིས་གཅིག་ལ་ཡ་རམ་འདེགས་དང་གཅིག་གིས་གཅིག་ལ་ཡ་ཅིག་གི་འདུ་ཤེས་ཀྱི་ཐོག་ལ་ཡ་རྒྱབ་སྐྱོར་ཅིག་གནང་དགོས་ཡོད་པ་དེ་གའི་དེ་གསུངས་ཡོད་རེད། ད་འདིའི་གི་བརྙན་ཐུང་དེ་ང་ཚོས་ཀྱི་ཚུར་དུམ་བུ་ལ་བཀོད་བྱས་ད་ས་གནས་འགོ་འཛིན་ལས་ཁུངས་རང་གི་ང་ཚོའི་གི་ངོ་དེབ་ཀྱི་དེ་འདྲའི་ཅིག་ཡོད། འདི་ནང་ལོགས་ལ་ཕར་བླུགས་བྱས་མི་མང་ལ་ཡ་ད་ཕར་ཁྱབ་བསྒྲགས་བྱེད་སྟངས་ཀྱི་གནས་སྟངས་དེ་ང་ཚོས་ཀྱི་ད་དེ་འདྲའི་འདྲ་ཅིག་གི་ལམ་ནས་ང་ཚོ་འདུག་བྱས་ཡོད་ཟེར་ནས་དེ་འདྲའི་ཅིག་ཞུ་ཡ་ཡིན་ལགས། ལགས་སོ་སྐུ་ངོ་ལགས། ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་བཅར་འདྲིའི་ལས་རིམ་ད་ག་རང་ཞུ་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།